This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་2་པ་ཚེས་27་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་4་པ་ཚེས་12་གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚོ་ནང་ཆོས་ལ་དད་པ་ཙམ་མིན་པར་དངོས་སུ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚོ་ནང་ཆོས་ལ་དད་པ་ཙམ་མིན་པར་དངོས་སུ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018་ལོ་ཟླ་4་པ་གི་ཚེས་10་ཉིན་རྒྱལ་བའི་གི་ཕོ་བྲང་དུ་ཕྱི་ནང་ཆོས་ཞུ་བ་དང་རྒྱ་གར་ནང་ཆོས་གཞུང་ཆེན་སྐོར་ལ་དགེ་འདུན་ཁག་གི་བཤད་གྲྭ་གི་ནང་དུ་སློབ་སྦྱོང་བྱེད་བཞིན་པ་ལས་མ་ཡིན་པར་བོད་མི་སྤྱི་ཡོངས་ཀྱིས་དེ་གི་ཐད་སློབ་སྦྱོང་བྱེད་དགོས་པའི་བཀའ་འདི་ལྟར་སྩལ་འདུག། གདན་ས་གསུམ་གྱིས་མཚོན་པའི་ཅིག་རིས་སུ་མ་ཆད་པའི་བཤད་གྲྭ་གལ་ཆེ་དེ་ཚོའི་གྲས་ཀྱིས་ད་གཞུང་ཆེན་ལྟ་གི་ཡོད་རེད་པ། སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་ཅིག་གཞུང་ཆེན་ལྟ་ཡ་དེ་ཞེ་དྲག་རང་མི་འདུག་པ། ཤེས་སོང་ང་། ད་ངས་དེ་ད་དེ་ཅིག་ཕྱོགས་གཅིག་ནས་དགེ་འདུན་པ་ཚང་མ་ལོག་མཚན་ཉིད་ལྟ་དགོས་རེད། གཉིས་ནས་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད། ངས་དེ་བཤད་དེ་ཡོད། ཤེས་སོང་ང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་ནང་ཆོས་ལ་དད་གུས་ཙམ་དུ་མ་ཡིན་པར་དོན་གྱི་གོ་བ་ལེན་ཐབས་ལ་འབད་པ་གནང་དགོས་ཞེས་མུ་མཐུད་དུ་བཀའ་གནང་དོན་དུ། ང་རང་ཚོའི་བོད་སྐད་ནང་ལ་ཆོས་ཆོས་ཟེར་ཡ་དེ་སེམས་ལ་ག་ཚོད་རེད། ད་དྷརྨ་ཟེར་ཡ་དེ་འཛིན་པའི་དོན་བྱས། ག་འདྲས་སེ་སྐྱོབ་དགོས་རེད། ག་འདྲས་སེ་འཛིན་དགོས་རེད་ཟེར་ན་སེམས་ལ་འགྱུར་བ་བཏང་ནས་ད་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་ཟེར། ད་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཤིག་ཐུན་མོང་ཡིན་པ་རེད་འདུག་བ། ཤེས་སོང་ང་། ད་དེ་འདྲ་ཡིན་དུས་སེམས་ལ་འགྱུར་བ་གཏོང་ཡག་ཤེས་དུས་ཙང་ནས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་ཟེར་དེ་ག་འདྲ་ཅིག་རེད། དེ་འགྱུར་བ་གཏོང་མཁན་དེ་ག་འདྲ་ཅིག་རེད། ད་དེ་ཚོ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། ཤེས་སོང་ང་། སློབ་སྦྱོང་བྱེད། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ལབ་དུས་ཙང་ནས་དོན་དག་དེ་ཡིན་དུ་བློ་ལ་ཤར་བ་བྱས་ནས་ལབ་ཀྱི་ཡིན་ན་ཨེ་ནི་དངོས་གནས་ཁོ་གྲོགས་རུ་ཅིག་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨ་རིའི་གྲོས་ཚོགས་གོང་མ་ཡི་ཕྱི་འབྲེལ་ལས་དོན་ཚོགས་ཆུང་དུ་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་མཛད་རིམ་སྐོར་ལ་ངོ་སྤྲོད་གནང་བར་གཞིགས་ན། སྤྱི་ཟླ་4་པ་ཚེས་11་ནས་སྔ་དྲོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷོབ་ཁོ་ཁེར་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྐྱབས་བཅོལ་སྡེ་ཚན་གྱི་འགན་འཛིན་དང་དེའི་གི་ལས་རོགས་དང་བཅས་པ་མཇལ་འཕྲད་གནང་ཡོད་པ་རེད། ཉི་ཧོང་གི་རྒྱབ་ལ་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བློ་འདོན་ཚོགས་ཆུང་གི་ཚོགས་འདུ་ཞིག་གི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་གི་སྲིད་སྐྱོང་མཆོག་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་པའི་སྐབས། གཙོ་བོ་དེ་ཉིན་ཤས་ཀྱི་རྗེས་སུ་ཕྱི་འབྲེལ་ལས་ཁུངས་ཀྱིས་བསྐོ་གཞག་གནང་བའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ཕྱི་འབྲེལ་ལས་ཁུངས་ཀྱིས་བསྐོ་གཞག་གནང་བའི་གི་ཕྱི་འབྲེལ་དྲུང་ཆེ་གསར་པ་བསྐོ་གཞག་གནང་དགོས་དུས། ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་དྲི་བ་དྲིས་ལན་བྱེད་པའི་སྐབས། བོད་དོན་དམིགས་བསལ་འབྲེལ་མཐུད་བསྐོ་གཞག་དང་། དེ་བཞིན་ཕྱི་ལོ་2002་ལོ་ཡི་གི་བོད་དོན་གྱི་ཁྲིམས་གཞི་ཞེས་པ་ལྟར་ལག་བསྟར་བྱེད་ཕྱོགས་སོགས་ཀྱི་གི་སྐོར་ལ་བཀའ་མོལ་གནང་དགོས་པ་རེད། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གི་མུ་མཐུད་ནས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་གཙོ་བོ་ད་ལྟ་དཔེར་ན་ཕྱི་སྲིད་ལས་ཁུངས་ཀྱི་སྐྱབས་བཅོལ་སྡེ་ཚན་ཐོག་ལ་ཡ་ད་ང་ཚོ་ཅིག་གི་ད་ལྟ་བལ་ཡུལ་རེད། ད་ནང་བཞིན་རྒྱ་གར་ནང་ལ་ཡ་ཁོ་རང་ཚོས་ད་ལྟ་ཕན་ལ་ཕྱག་རོགས་ཡག་པོ་ཐག་ཆོད་གནང་གི་ཡོད་རེད། དེ་ཚོའི་ཐོག་ལ་ཡ་ལས་དོན་གྱི་ཐོག་ནས་ཕར་ཚུར་ཡང་བཀའ་འདྲི་གནང་ཡས་རེད། ཕར་འབོད་སྐུལ་ཞུ་ཡས་རེད། དེ་ཚོ་བགྲོ་གླེང་དེ་ཚོ་དཔེ་ཡག་པོ་བྱུང་སོང་ཟེར་བྱས་ཞུ་ཡས་ཡིན། གཞན་ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་ནས་ཡོང་བའི་གི་སློབ་ཕྲུག་དང་གསར་འགོད་པ། མཁས་པ། མི་དཀྱུས་མ་བཅས་ལ་ལས་སླ་པོ་ཡི་ཐོག་ནས་ཨ་རིའི་ནང་ལ་ཡོང་ཐུབ་ཀྱི་ཡོད་པ་ནང་བཞིན་གྱི་ཨ་རིའི་ནང་ནས་མཁས་པ་དང་གསར་འགོད་པ། དེ་བཞིན་ཨ་རིའི་མི་སེར་ཡིན་པའི་གི་བོད་མི་ཚོ་ལ་ཡང་གཅིག་མཚུངས་ཀྱི་བོད་ནང་འགྲོ་རྒྱུ་ལ་དཀའ་ངལ་མེད་པའི་གི་ཐོག་ནས་འགྲོ་ཐུབ་པའི་གི་ཁྲིམས་གཞི་དེ་ལ་རྒྱབ་སྐྱོར་ཡོང་བའི་གི་རེ་འདུན་བཏོན་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། མི་ལོ་19་གི་བཙོན་འཇུག་ཁྲིམས་ཐག་བཅད་པའི་གི་ཤིན་ཅང་ཆབ་སྲིད་བཙོན་པ་ཀྲང་ཧའེ་ཐའོ་གི་བཟའ་ཟླ་ལི་ཨའེ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོང་ནས་ཨ་རི་གི་སྲིད་དོན་མི་སྣ་གི་རོགས་རམ་འཚོལ་ཐབས་གནང་བཞིན་པའི་སྐོར་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། རྒྱ་ནག་གི་ཡེ་ཤུ་ཆོས་ལུགས་ཀྱི་རྗེས་འབྲང་པ་ཆབ་སྲིད་བཙོན་པ་ཀྲང་ཧའེ་ཐའོ་ཕྱི་ལོ་2016་ལོར་རྒྱ་ནག་གཞུང་གིས་ལོ་19་ཡི་བཙོན་འཇུག་ཁྲིམས་ཐག་བཅད་པ་ནས་བཟུང་། ཁོང་བཙོན་འཇུག་བྱེད་སའི་ཤིན་ཅང་ཧྲ་ཡ་བཙོན་ཁང་གི་ནང་མི་ཐུག་འཕྲད་ཀྱི་ཐོབ་ཐང་བཙན་འཕྲོག་བྱས་ཡོད་པ་དང་། ད་ལྟ་ཨ་རིའི་ནང་སྐྱབས་བཅོལ་དུ་འབྱོར་བའི་ཁོང་གི་བཟའ་ཟླ་ལི་ཨའེ་ཅེ་ནས་ཏུའེ་ཧྭ་རོགས་སྐྱོར་ཚོགས་པའི་གོ་སྒྲིག་འོག་གཟའ་འཁོར་འདིའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོང་ནས་ཨ་རིའི་ཕྱི་འབྲེལ་གྱི་ཐད་ནས་རོགས་རམ་འཚོལ་ཐབས་གནང་བཞིན་ཡོད་འདུག། དེའི་སྐོར་གཟའ་འཁོར་སྔོན་མར་ལི་ཨའེ་ཅེ་ཡིས་ཊུའི་ཊར་དྲ་བའི་ཐོག་གནས་ཚུལ་སྤེལ་བའི་ནང་། ཀྲང་ཧའེ་ཐའོ་ཕྱི་ལོ་2016་ལོར་བཙོན་འཇུག་བྱས་པ་ནས་བཟུང་ཁོ་མོར་ཐུག་འཕྲད་ཐེངས་གཉིས་ལས་བྱེད་བཅུག་མེད་པ་དང་། རྒྱ་ནག་གི་རྩ་ཁྲིམས་ལྟར་ན་ཀྲང་ཧའེ་ཐའོ་ནང་མིར་ཟླ་བ་རེ་ལ་ཐེངས་རེ་ཐུག་ཆོག་གི་ཡོད་ཀྱང་། སྔ་ལོའི་ཕྱི་ཟླ་བདུན་པ་ནས་བཟུང་བའི་ཟླ་ངོ་8་ཀྱི་རིང་ཤིན་ཅང་ཧྲ་ཡ་བཙོན་ཁང་གིས་རྒྱུ་མཚན་དང་ཁ་གཡར་ས་འདྲ་མིན་བཙལ་ནས་ནང་མི་ཐུག་འཕྲད་བྱེད་བཅུག་མེད་སྐོར་བཀོད་འདུག། ཡང་ལི་ཨའེ་ཅེ་ཡིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་གསུངས་ན། 新疆沙雅监狱悍然剥夺了我们家属的会见权。我们在国内的各种救济无效，我将寻求国际社会的援助。在未来几天， ཤིན་ཅང་ཧྲ་ཡ་བཙོན་ཁང་གིས་ང་ཚོ་ནང་མི་ཐུག་འཕྲད་ཀྱི་ཐོབ་ཐང་བཙན་འཕྲོག་བྱས་སོང་། ང་ཚོས་རྒྱ་ནག་ནང་ནས་རོགས་རམ་འཚོལ་ཐབས་བྱས་ཀྱང་ཕན་ཐོགས་བྱུང་མ་སོང་བས། ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རོགས་རམ་འཚོལ་ཐབས་བྱེད་ཀྱི་ཡིན། དེར་བརྟེན་ང་རང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སོང་ནས་ཨ་རིའི་གྲོས་ཚོགས་དང་སྲིད་འཛིན་ཁྲོམ་ཕུ་ཡི་གཞུང་འཛིན་གྱི་མཐོ་རིམ་དཔོན་རིགས་ཁག་དང་མཇལ་འཕྲད་བྱེད་ཀྱི་ཡིན་ཞེས་བརྗོད་འདུག། ད་ལྟ་ལོ་ན་47་ཡིན་པའི་ཀྲང་ཧའེ་ཐའོ་ཕ་ཡུལ་རྒྱ་ནག་ཧེ་ནན་ནས་ཡིན་པ་དང་། ཕྱི་ལོ་1995་ལོ་ནས་ཤིན་ཅང་ཁུལ་དུ་འཚོ་གནས་ཀྱི་ཆེད་ཡོང་ཡོད་པ་རེད་འདུག། ཁོང་གིས་དུས་རྒྱུན་ཤིན་ཅང་མི་རིགས་ཀྱི་གནས་སྟངས་དང་སྤྱི་པའི་ལས་དོན་གྱི་ཐོག་དོ་ཁུར་གནང་གི་ཡོད་པ་མ་ཟད། དྲ་ཐོག་ཏུ་སྐབས་དེའི་ཆབ་སྲིད་ཀྱི་གནས་སྟངས་ཐོག་དཔྱད་ཞིབ་ཀྱི་རྩོམ་ཡིག་སྤེལ་བའི་རྐྱེན་གྱིས། 2015་ལོའི་ཕྱི་ཟླ་དྲུག་པའི་ནང་ཤིན་ཅང་ཨུ་ལུ་མུ་ཆིའི་གྲོང་ཁྱེར་གྱི་རྒྱལ་ཁབ་བདེ་འཇགས་ཚན་པས་མི་རིགས་བར་འཁོན་འཛིན་ངན་སྐུལ་བྱས་པའི་ཉེས་མིང་འོག་ཁོང་གི་ཁྱིམ་ནང་དུ་སྔོག་བཤེར་བྱས་ནས་འཛིན་བཟུང་བཀག་ཉར་བྱས་པའི་རྗེས། ཕྱི་ལོ་2016་ལོའི་ཕྱི་ཟླ་དང་པོའི་ཚེས་15་ཉིན་ཨུ་ལུ་མུ་ཆིའི་གྲོང་ཁྱེར་ཁྲིམས་ཁང་གིས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་བྱས་པའི་ཉེས་མིང་འོག་ཁོང་ལ་མི་ལོ་19་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། བཟའ་ཟླ་ལི་ཨའེ་ཅེ་ཡིས་ཀྲང་ཧའེ་ཐའོ་བཙོན་ཁང་ནང་མནར་གཅོད་མྱོང་གི་ཡོད་པའི་གནས་ཚུལ་ཕྱི་ཕྱོགས་སུ་བསྒྲགས་པའི་རྐྱེན་གྱིས། རྒྱལ་ཁབ་བདེ་འཇགས་ཚན་པས་གནོན་ཤུགས་སྤྲད་ཡོད་པ་མ་ཟད། ཁོ་མོའི་ནང་མི་ལ་ཁོ་མོ་དང་ཀྲང་ཧའེ་ཐའོ་འབྲེལ་བ་བཅད་བཅུག་དགོས་པའི་བཙན་སྐུལ་བྱས་ཡོད་པས། ལི་ཨའེ་ཅེ་ཡིས་ངོས་ལེན་མ་བྱས་པའི་དབང་གིས་ནང་མིས་ཀྱང་ཉེས་རྡུང་བཏང་ཡོད་པ་སོགས་ཀྱི་དཀའ་ངལ་གནས་སྟངས་ཀྱི་འོག་ལི་ཨའེ་ཅེ་དང་ལོ་ན་2་ལ་སོན་པའི་ཁོ་མོའི་བུ་ཆུང་ཞའོ་མན་ཏི་ལགས་གཉིས་ཨ་རིའི་ཡེ་ཤུའི་དད་ལྡན་པའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཏུའེ་ཧྭ་རོགས་སྐྱོར་ཚོགས་པའི་རོགས་རམ་འོག་སྔ་ལོའི་ཕྱི་ཟླ་12་པའི་ཚེས་23་ཉིན་ཨ་རིའི་ནང་བྲོས་བྱོལ་དུ་ཐར་ཡོད་པ་རེད་འདུག། ལི་ཨའེ་ཅེ་མ་བུ་གཉིས་ཨ་རིར་འབྱོར་བ་ནས་བཟུང་མུ་མཐུད་ཀྲང་ཧའེ་ཐའོ་གཙོས་པའི་རྒྱ་ནག་ནང་གི་སྲིད་དོན་བཙོན་པ་ཚོའི་ཆེད་ལས་འགུལ་སྤེལ་ཡོད་པ་རེད་ལ། ད་རེས་ཏུའེ་ཧྭ་རོགས་སྐྱོར་ཚོགས་པའི་འགན་འཛིན་ཧྥུ་ཤིན་ཆའོ་ཡི་རོགས་རམ་འོག་ཨ་རིའི་རྒྱལ་སར་ཡོང་ནས་ཨ་རིའི་གྲོས་ཚོགས་འཐུས་མི་སོགས་ལ་མཇལ་འཕྲད་གནང་རྒྱུ་ཡིན་པ་མ་ཟད། རེས་གཟའ་པ་སངས་ཉིན་རྒྱལ་ས་ཝ་ཤིང་ཊོན་ཤེར་འཚོལ་ཐེབས་རྩ་ཁང་གི་ཚོགས་ཁང་དུ་རིམ་པ་སོ་སོའི་རྒྱབ་སྐྱོར་གནང་མཁན་རྣམས་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། ཅེས་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་ནི། སུའེ་ཏེན་ནང་གི་བོད་མི་ཞིག་ལ་རྒྱ་ནག་གི་སོ་ཉུལ་བ་གི་ཉེས་འཛུགས་ཁྲིམས་གཏུག་བྱས་འདུག། བརྒྱུད་ལམ་ཁག་ཏུ་ཡོངས་ཁྱབ་བྱེད་བཞིན་པ་དང་། ལྷག་པར་དུ་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་གཅིག་གིས་བརྗོད་དོན་ལྟར་ན། རྡོ་རྗེ་རྒྱལ་མཚན་ཞེས་པ་གི་བོད་མི་ཞིག་ལ་རྒྱ་ནག་གཞུང་གི་སོ་ཉུལ་བ་གི་ལས་དོན་བྱེད་ཀྱི་ཡོད་པ་གི་དོགས་གཞི་འོག་ནས་དོ་དམ་འཛིན་བཟུང་བྱས་ཡོད་པ་ལྟར། རེས་གཟའ་ལྷག་པ་ཉིན་ཁོང་ལ་ཁྲིམས་ཁང་དུ་གཏུགས་ནས་གྱོད་གཞི་བཙུགས་ཡོད་པ། ཡིན་ནའང་རྡོ་རྗེ་རྒྱལ་མཚན་ལགས་ཀྱི་ཁྲིམས་རྩོད་པས་གྱོད་གཞི་གི་ནང་དོན་ལ་ངོས་ལེན་གནང་མེད་པ་རེད། སུའེ་ཏེན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ལ་འདིའི་སྐོར་བཅར་འདྲི་ཞུས་དུས། ཁོང་མོས་འདི་ནི་སེམས་འཚབ་ཧ་ཅང་བྱེད་དགོས་པའི་གནས་ཚུལ་ཞིག་ཡིན་པ་ངོས་འཛིན་གནང་དོན་དུ། ང་ཚོ་བོད་པ་བ་ར་ཧང་ཅི་མ་དེ་ཡོད་མ་ད་འདོད་སོག་པ་དེ་འདྲའི་བཏང་དགོས་ཡ་དེ་འདྲའི་ག་འདྲའི་སྒྲིག་འཛུགས་ག་འདྲའི་ཆགས་དང་དེ་ཧང་སང་ས་དཔེ་ཧེ་ཕོར་བྱས་ཚོར་བ་འདྲ་བོ་བྱུང་རེད་བ། ད་ཉི་མ་གཅིག་ཁྲིམས་ལ་འགྲོ་རྗེས་ཐག་གཅོད་བྱེད་ཅིང་ཁོ་རེད་ལབ་པ་ར་ཡིན་ན་ཐག་གཅོད་བྱེད་པའི་ཉིན་མོ་དེ་ནས་ཨ་ནི་ཁོ་དངོས་གནས་ཀྱི་ནག་པོ་ཡིན་པ་དེ་ཧ་གོ་གི་རེད་བ། དེ་བར་དུ་ལ་ཨ་ནི་ང་ཚོ་བོད་པ་ཚོ་ཅིག་བསམ་བློ་རྒྱ་ཆེ་བཏང་བྱས་ཨ་ནི་ཐག་གཅོད་བྱེད་དེ་བར་དུ་ལ་ང་ཚོ་སེམས་ནང་ལ་ཅིག་ཐག་གཅོད་བྱེད་ཅིག་ཁོ་སྡུག་ཅག་རེད་མ་སྡུག་ཅག་རེད་ལབ་ཅིག་འགྲིག་གི་མེད་ལབ་ཅིག་སུའེ་ཏེན་ས་གནས་སྐོར་སྲུང་ལས་ཁུངས་ཀྱིས་འགྲེལ་བརྗོད་ལྟར་ན། སྔ་ལོ་བོད་ཀྱི་ལོ་གསར་སྐབས་ཡས་མས་ལ་སུའེ་ཏེན་ནང་གནས་བཞུགས་བོད་མི་རྡོ་རྗེ་རྒྱལ་མཚན་ཞུ་བ་ཞིག་རྒྱ་ནག་གཞུང་གི་སོ་ཉུལ་པ་གི་ལས་འགན་འཁུར་ནས་སྐྱབས་བཅོལ་བོད་མི་ཚོ་གི་ལོ་རྒྱུས་སོགས་བཙན་ཤེད་ཀྱིས་གསང་བའི་གི་གནས་ཚུལ་རྣམས་མཁོ་སྤྲོད་བྱེད་མཁན་གྱི་དོགས་གཞི་འོག་ལ་འཛིན་བཟུང་བྱས་པ་རེད། ཡང་སྐོར་སྲུང་ལས་ཁུངས་ཀྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་གི་ནང་། གཞུང་གི་གསང་དོན་འགོག་སྲུང་ཚན་པ་གི་འགོ་བ་ཌེ་ནི་ཡལ་སི་ཊར་ལིང་ལགས་ཀྱིས་གསུངས་དོན་བྱས་ན། ཁྲིམས་འགལ་ཐོག་ནས་སྐྱབས་བཅོལ་བ་ཐོག་ལ་གསང་བའི་གི་ལྟ་ཞིབ་བྱ་རྒྱུ་དེ་ནི་ཉེས་དོན་ཚབས་ཆེན་ཡིན་པ་དང་། འདི་ནི་དམངས་གཙོ་གི་འགྲོ་ལུགས་ལ་ཚོད་འཛིན་བྱས་པ་ཞིག་དང་། རང་ཡུལ་ནས་རང་དབང་དང་ཐོབ་ཐང་ལོངས་སྤྱོད་བྱ་རྒྱུ་ལ་དཀའ་ངལ་འཕྲད་ནས་འགྱུར་བ་ནི། སུའེ་ཏེན་རྩ་ཁྲིམས་ནང་དུ་རང་དབང་སྲུང་སྐྱོབ་ཀྱི་དངོས་གཞི་ཡོད་པ་དེ་དག་ལ་འགོག་རྐྱེན་ཞིག་བཟོ་གི་ཡོད་པ་རེད་ཅེས་བརྗོད་འདུག། ཁམས་སྐྱིད་ཀྱི་དགའ་ཤོས་ཀྱི་མདོ་གི་ཁྲི་འདུ་རྫོང་མི་རིགས་སློབ་འབྲིང་གི་སློབ་གྲྭ་ནང་ལ་སློབ་མ་བཟོ་པ་རྣམས་ཀྱིས་དམག་སྦྱོང་བྱེད་ཁར་ཡོང་དུས་ཕྲུ་གུ་ཡང་ཁྲིད་ནས་ཀྱི་ཡོང་གི་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་ཀྱི་གནས་ཚུལ་གཏོང་གསལ་ལྟར་ན། རྒྱ་ནག་གཞུང་གི་དཔོན་རིགས་ཚོ་གི་གོ་སྒྲིག་འོག་ཟླ་བ་སྔོན་མ་ནས་བཟུང་ཁྲི་འདུ་རྫོང་ཁོངས་སུ་ཡོད་པའི་གི་སློབ་འབྲིང་ཁག་ཅིག་སློབ་འབྲིང་གི་སློབ་མ་བཟོ་པ་ཁག་ཅིག་བསྐྱར་དུ་སློབ་གྲྭ་ནང་ལ་བསྐོང་ནས་གི་སློབ་མ་ཡིན་མདོག་གིས་དམག་སྦྱོང་བྱེད་བཅུག་གི་ཡོད་པ་རེད། སློབ་མ་བཟོ་པ་ཚོ་ཡི་ནང་གྲྭ་པ་དང་ཇོ་མོ་མང་པོ་ཞིག་ཡོད་པ་མ་ཟད། སློབ་མ་བཟོ་པ་ཡི་མང་པོ་ཞིག་ནི་ཁྱིམ་ཚང་གི་ཕ་མ་ཡིན་པ་དང་། སློབ་མ་བཟོ་པ་དེ་ཚོ་ཡི་ནང་ལ་ཕྲུ་གུ་ཡོད་མཁན་ཡང་མང་པོ་ཞིག་ཡོད་པ་རེད། སློབ་མ་བཟོ་པ་ཚོ་གི་སོ་སོ་གི་ཉིན་ལྟར་སློབ་གྲྭ་ནང་ལ་འགྲོ་ནས་གི་དམག་སྦྱོང་བྱེད་ཁར་འགྲོ་དགོས་དུས། ཕྲུ་གུ་ཡང་དམག་སྦྱོང་བྱེད་ས་ལ་ཁྲིད་ཡོང་ནས་གི་ཕ་མ་རྣམས་ཀྱིས་གི་དམག་སྦྱོང་བྱེད་ས་ཡི་ཟུར་ལ་བཞག་ནས་གི་ཕྲུ་གུ་ཡང་རྩེད་མོ་རྩེ་ནས་གི་བསྡད་བཅུག་གི་ཡོད་པ་རེད། དགོང་མོ་དམག་སྦྱོང་བྱས་ཚར་དུས། སློབ་མ་བཟོ་པ་ཕ་མ་རྣམས་ཀྱིས་གི་ཕྲུ་གུ་ཁྲིད་ནས་གི་ཁྱིམ་ནང་ལ་མཉམ་དུ་ལོག་འགྲོ་གི་ཡོད་པ་རེད། སློབ་མ་བཟོ་པ་ཚོ་ལ་ཡི་གེ་འབྲི་ཀློག་གི་སློབ་ཁྲིད་མ་བྱས་པར་ཉིན་ལྟར་དམག་སྦྱོང་དང་ལུས་རྩལ་སོགས་རྩེ་བཅུག་གི་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནས་བསོད་ནམས་ལྷ་མོ་གིས་རྒྱང་སྲིང་བྱས་པའི་གི་གསར་འགྱུར་ཁག་ཅིག་ཉན་རོགས་གོ། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་དུ་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཌེན་མཱག་ནས་ཕེབས་པའི་སློབ་ཕྲུག་རྣམས་ལ་མི་ཚེ་དོན་དང་ལྡན་པ་ཞིག་བྱེད་ཐབས་སྐོར་བཀའ་སློབ་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་10་ཉིན་བོད་ཀྱི་གསར་འགྱུར་དྲ་བས་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་འདིའི་ཟླ་འགོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཡོ་རོབ་རྒྱལ་ཁབ་ཌེན་མཱག་ནས་ཡོང་བའི་སློབ་ཕྲུག་ཚོགས་པ་ཞིག་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་སློབ་ཕྲུག་རྣམས་ལ་ཇི་ལྟར་བྱས་ནས་རང་ཉིད་ཤི་བའི་སྐབས་བློ་འགྱོད་མེད་པའི་མི་ཚེ་དོན་དང་ལྡན་པ་ཞིག་བྱེད་ཐབས་ཀྱི་ཐད་ནས་བཀའ་སློབ་གནང་ཡོད་པ་དང་། དེ་བཞིན་ཤི་བ་ནི་མི་ཚེའི་ཆ་ཤས་ཤིག་ཡིན་པ་བཀའ་གནང་ཡོད་འདུག། རེས་གཟའ་ཟླ་བའི་ཉིན་སྐུ་སྒེར་ཡིག་ཚང་གིས་༸གོང་ས་མཆོག་གིས་སློབ་ཕྲུག་རྣམས་ལ་དབྱིན་སྐད་ཐོག་བཀའ་སློབ་གནང་བའི་བརྙན་ཐུང་སྐར་མ་3་ཅན་ཞིག་ཕྱིར་བསྒྲགས་གནང་ཡོད་པའི་ནང་གསལ་བར་ལྟར་ན། ༸གོང་ས་མཆོག་གིས་སྐབས་དེར་སློབ་མ་རྣམས་ལ་ཤི་བ་དང་ན་བ་རྒས་པ་བཅས་ནི་མི་ཚེའི་ཆ་ཤས་ཤིག་ཡིན་པས། དེར་བརྟེན་ང་ཚོས་ཀྱང་རང་ཉིད་ཀྱི་འཚོ་བའི་ནང་ཤི་དགོས་པའི་དངོས་ཡོད་གནས་ཚུལ་དེ་སྔ་ཙམ་ནས་གདོང་ལེན་བྱེད་ཐུབ་པ་དགོས་པའི་བཀའ་གནང་འདུག་ལ། དེ་བས་འཚོ་བཞིན་པའི་སྐབས་མི་ཚེ་དོན་དང་ལྡན་པ་ཞིག་བྱེད་དགོས་པ་ནི་གལ་ཆེན་པོ་ཡིན་ཞིང་། དེ་ཡང་རབ་བྱུང་ན་གཞན་ལ་ཕན་ཐོགས་ཡོད་པའི་བྱ་བ་སྒྲུབ་དགོས་པ་དང་། མ་བྱུང་ནའང་གཞན་ལ་གནོད་འཚེ་བྱེད་མི་ཉན། དེ་ལྟར་བྱས་ན་རང་ཉིད་ཤི་བའི་སྐབས་སུ་འགྱོད་པ་མེད་པ་ཞིག་ཡོང་གི་རེད་ཅེས་བཀའ་གནང་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་སྐོར་སྐྱོད་དུ་ཕེབས་པའི་ཐེ་ཝན་གྱི་ཚོང་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་ཐེ་ཝན་གྱི་མ་འོངས་པའི་མདུན་ལམ་ཧ་ཅང་གི་ཡག་པོ་ཡོད་སྟབས། ཐེ་ཝན་རྒྱ་ནག་ནས་ཁ་བྲལ་གཏོང་རྒྱུའི་བསམ་བློའི་རིགས་དོར་ནས་ཐེ་ཝན་མཚོ་གླིང་ནང་ཞི་བདེ་དང་བརྟན་ལྷིང་གོང་འཕེལ་གཏོང་ཐབས་སུ་འབད་བརྩོན་བྱེད་དགོས་སྐོར་བརྗོད་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་11་ཉིན་ལྷོ་རྒྱ་ནག་གི་སྔ་དྲོའི་ཕོ་ཉ་ཞེས་པའི་གསར་ཤོག་གིས་གནས་ཚུལ་སྤེལ་བ་ཞིག་ལུང་འདྲེན་བྱས་ནས་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བའི་ནང་། ལོ་ན་79་ལ་སླེབས་པ་ཐེ་ཝན་གྱི་སྲིད་འཛིན་གཞོན་པ་ཟུར་པ་ཝེ་སན་ཏི་སེའུ་ཡིས་སྣེ་ཁྲིད་པའི་ཐེ་ཝན་གྱི་ཚོང་པའི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་ནག་ཧེ་ནན་ཞིང་ཆེན་ནང་ཚོགས་པའི་ཨེ་ཤེ་ཡའི་མདུན་ས་ཞེས་པའི་ལྷན་ཚོགས་སུ་མཉམ་ཞུགས་ཀྱི་ཆེད་ཕེབས་འབྱོར་གནང་ཡོད་པ་དང་། ལྷན་ཚོགས་ཀྱི་ཞོར་དུ་སྐུ་ཚབ་ཚོགས་ཆུང་དེས་ཕྱི་ཚེས་11་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་མཇལ་འཕྲད་ཞུས་པའི་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་གྱི་ཚོང་ལས་ཚོགས་པའི་གྲོགས་པོ་རྣམས་ཀྱིས་ཕྱི་ལོ་1992་ལོར་རྒྱ་ནག་དང་ཐེ་ཝན་བར་བཞག་པའི་བློ་རྩེ་གཅིག་མཐུན་གྱི་མང་མོས་ཐག་གཅོད་དེ་གཞི་ལ་བཞག་པའི་ཐོག་ནས། ཐེ་ཝན་ལ་རང་བཙན་འདོད་པའི་ལངས་ཕྱོགས་རྣམས་དོར་ནས། མཚོ་འགག་གཉིས་བར་བརྟན་ལྷིང་དང་ཞི་བདེ་གོང་འཕེལ་གཏོང་ཐབས་སུ་འབད་བརྩོན་བྱེད་དགོས་སྐོར་བརྗོད་ཡོད་པ་རེད་འདུག། ཕྱི་ལོ་2016་ལོར་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝུན་མཆོག་གིས་དབུ་ཁྲིད་པའི་ཐེ་ཝན་དམངས་གཙོ་ཚོགས་པར་འོས་བསྡུའི་རྒྱལ་ཁ་བྱུང་ནས། ཚའེ་ཝུན་མཆོག་གིས་སྲིད་འཛིན་གྱི་ཐུགས་འགན་བཞེས་པ་ནས་བཟུང་རྒྱ་ནག་དང་ཐེ་ཝན་བར་གྱི་འབྲེལ་བར་དོ་ཕོག་བྱུང་ཡོད་པ་རེད་འདུག། ད་ལྟ་རྒྱ་ནག་ནང་སྐོར་སྐྱོད་བྱེད་བཞིན་པའི་ཐེ་ཝན་གྱི་ཚོང་པའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་ཝེ་སེན་སེ་ཝོ་ལགས་ནི། ཐེ་ཝན་གྱི་སྲིད་གཞུང་གོང་མ་གོ་མིན་ཏང་གི་གཞུང་འཛིན་གནང་བའི་སྐབས་ཁོང་ཐེ་ཝན་གྱི་སྲིད་འཛིན་གཞོན་པ་ཡིན་པ་རེད་འདུག། ཁོང་གིས་སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་དུ་འཐུས་ཚབ་གནང་བཞིན་པ་དང་། ཐེ་ཝན་གྱི་མ་འོངས་མདུན་ལམ་སྐོར་གསུངས་པ་དེ་ཚོར་མོས་མཐུན་ཆ་ཚང་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད་འདུག། འོན་ཀྱང་ཐེ་ཝན་གྱི་རྒྱ་ནག་ལས་དོན་ལྷན་ཁང་གིས་རྒྱ་ནག་གཞུང་གིས་ཐེ་ཝན་མི་མང་གི་མངོན་འདོད་ལ་བརྩི་བཀུར་ཞུ་དགོས་པ་དང་། ཡང་སྲིད་དབང་ཡོད་ཀྱི་ཐོག་ནས་འཇིགས་སྐུལ་བྱ་རྒྱུའི་རིགས་མཚམས་འཇོག་བྱ་དགོས་པ་རེད་ཅེས་བརྗོད་ཡོད་པ་རེད་འདུག། ཡང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་སི་རི་ཡའི་ནང་རྫས་འགྱུར་གཏོར་རྒོལ་གྱི་ཁྲོད་གནོད་འཚེ་ཕོག་པ་རྣམས་ལ་སྨན་བཅོས་བྱེད་རྒྱུ་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག། དེ་ཡང་ཧྥ་རན་སིའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རེས་གཟའ་ལྷག་པ་ཉིན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་སི་རི་ཡའི་ནང་རྫས་འགྱུར་གཏོར་རྒོལ་གྱི་ཁྲོད་གནོད་འཚེ་ཕོག་པ་རྣམས་ལ་འཕྲལ་མར་སྨན་བཅོས་བྱེད་རྒྱུ་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཡུལ་དེའི་ནང་གཞུང་འཛིན་ལས་མཚམས་བཞག་པའི། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་ཡིན། ཏཱ་ལའི་བླ་མ་གི་དགེ་རྩའི་སློབ་ཆེན་ཁག་ཏུ་བོད་རིགས་ཞིབ་འཇུག་སློབ་སྦྱོང་གནང་མཁན་སློབ་མ་18་ལ་སློབ་ཡོན་གྱི་མཐུན་འགྱུར་གནང་བཞིན་པ་རེད་འདུག། གནས་ཚུལ་ཡོང་ཁུངས་ལ་གཞིགས་ན། ཏཱ་ལའི་བླ་མ་གི་དགེ་རྩའི་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ། བྱང་ཨ་རི་བཅས་སུ་དུས་ཡུན་ཆ་ཚང་ཞིབ་འཇུག་སློབ་གཉེར་དང་ཡང་ན་PhD་ཞེས་པའི་ཆེས་མཐོ་བའི་ཞིབ་འཇུག་སློབ་སྦྱོང་གནང་མཁན་ཁྱོན་སློབ་མ་18་ལ་སློབ་ཡོན་གྱི་མཐུན་འགྱུར་སྤྲད་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་ནང་གསལ་བ་ལྟར་ན། དམིགས་བསལ་གྱི་སློབ་སྦྱོང་གི་གྲུབ་འབྲས་ལེགས་པོ་ཡོད་མཁན་གྱི་སློབ་མ་18་ལ། སློབ་མ་18་འདེམས་སྒྲུག་གིས་ཨ་སྒོར་ཆིག་ཁྲི་བར་གནང་བཞིན་པ་དང་། ཏཱ་ལའི་བླ་མ་གི་དགེ་རྩའི་ཞིབ་འཇུག་གི་ཁྱབ་ཁོངས་སུ་བོད་རིགས་སློབ་མ་ཚོས་སློབ་གཉེར་བྱེད་པ་ལ་སེམས་ཤུགས་སྤར་བ་དང་མཚམས་སུ། དེ་འདྲ་གི་ཆེད་ལས་ཞིབ་འཇུག་གི་སློབ་ཐོན་སློབ་མ་དག་གིས་འབྱུང་འགྱུར་བོད་པ་གི་འཚོ་རྟེན་ཁྲོད་ཞབས་ཞུ་དང་ལེགས་སྐྱེས་འབུལ་ནུས་དགོངས་ནས་སློབ་ཡོན་གྱི་མཐུན་འགྱུར་སྤྲད་ཀྱི་ཡོད་པ་ཞིག་རེད། ཏཱ་ལའི་བླ་མ་གི་དགེ་རྩ་འདི་བཞིན་སྤྱི་ལོ་2010་ལོ་ལ་གསར་འཛུགས་གནང་བ་ནས་བཟུང་བོད་རིགས་སློབ་མ་100་ཙམ་ལ་སློབ་ཡོན་གྱི་མཐུན་འགྱུར་གནང་ཡོད་པའི་ཁྲོད་སློབ་མ་23་གིས་PhD་ཞིབ་འཇུག་སློབ་མ་གི་ཁོངས་སུ་སློབ་གཉེར་མཛད་མཁན་ཀྱང་ཡིན་པ་རེད་འདུག་ལ། དེ་ཡང་སློབ་ཡོན་ཐོབ་མཁན་གྱི་སློབ་མ་དག་ཀྱང་ནུབ་ཕྱོགས་སློབ་གླིང་གྲགས་ཅན་ཁག་སྟེ། Harvard དང་Yale། Columbia། Oxford། Cambridge ལ་སོགས་པ་གི་ནང་སློབ་ཞུགས་གནང་ཡོད་པ་རེད། སློབ་ཡོན་འདི་བཞིན་ཐོབ་རྒྱུ་གི་ཆ་རྐྱེན་དུ་སྙན་ཞུ་འབུལ་མཁན་གྱི་ངོས་ནས་སློབ་ཆེན་གང་ཞིག་གི་ངོས་ལེན་གནང་བའི་ཡིག་ཆ་ཁག་གོ་སྒྲིག་གནང་དགོས་པ་མ་ཟད། བོད་མི་ཞིག་ཡིན་པའི་བདེན་དཔང་བསྟན་དགོས་པ་ཡིན་འདུག། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་གིས་ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་གཙོ་བོ་ཞིག་སྲིད་འཛིན་ལས་ཁུངས་ཀྱི་འབྲེལ་མཐུད་འགན་འཛིན་ལ་བསྐོ་གཞག་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་གིས་མོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁྲིན་ཁྲུང་ཞེས་པ་ཞིག་སྲིད་འཛིན་ལས་ཁུངས་ཀྱི་འབྲེལ་མཐུད་འགན་འཛིན་དུ་བསྐོ་གཞག་བྱས་ཡོད་པ་རེད། དེ་བསྐོ་གཞག་བྱེད་དགོས་དོན་ནི་འབྲེལ་མཐུད་ཀྱི་ལས་དོན་ཐོག་ལ་ཡར་རྒྱས་གཏོང་རྒྱུ་དང་། ད་ལོ་ལོ་མཇུག་ཏུ་ཐའེ་ཝན་གྱི་ས་གནས་ཀྱི་འོས་བསྡུ་ཡི་སྐོར་ལ་ལས་དོན་ཡར་རྒྱས་གཏོང་རྒྱུ་བཅས་ཡིན་པ་རེད་གི། ད་ལྟ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་ལ་མི་མང་ནང་ནས་རྒྱབ་སྐྱོར་བྱེད་མཁན་དེ་ཇེ་ཉུང་དུ་འགྲོ་བཞིན་པ་རེད། ད་རིང་གི་ཁྲིན་ཁྲུང་ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་འབྲེལ་མཐུད་འགན་འཛིན་མ་བསྐོས་ཀྱི་གོང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་གྱི་ཚོང་དོན་ལས་ཁུངས་ཀྱི་ཚོང་དོན་གྱི་ཚོགས་འདུ་ཞིག་གི་ཐོག་ཐའེ་ཝན་རང་བཙན་མ་རྩོད་པར། ཐའེ་ཝན་རང་བཙན་མ་རྩོད་པར་རྒྱ་ནག་སྐམ་ས་ཆེན་མོ་གི་མཉམ་དུ་འབྲེལ་ལམ་བཟང་དུ་གཏོང་ནས་གི་ཞི་བདེ་ཡི་ངང་ནས་གོམ་པ་མདུན་སྐྱོད་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་མ་གསུངས་པའི་གི་ཉིན་གཅིག་གི་རྗེས་སུ་ཁྲིན་ཁྲུང་བསྐོ་གཞག་བྱས་པ་ཞིག་ཡིན་པ་རེད་གི། དེ་ནས་སྐབས་དོན་གླེང་མོལ་གྱི་ལེ་ཚན་དུ་ཆོས་བརྒྱུད་ཀྱི་སྦྱོང་ཚན་ཞེས་པ་འདི་ཉན་རོགས་གོ། སྐབས་དོན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་ལོ་2018་གི་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་གྱི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24པ་དེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་བོད་མི་གི་གཞིས་ཆགས་སུ་གསར་དུ་འཛུགས་སྐྲུན་བྱས་པའི་རྩེད་ཐང་ཆེན་མོ་ལ་ཚུགས་ཡོད་ཅིང་། ཕྱི་ཟླ་3པ་གི་ཚེས་31ནས་ཕྱི་ཟླ་4པ་གི་ཚེས་10བར་ཁྱོན་ཉིན་གྲངས་10ཙམ་གྱི་རྩེད་འགྲན་དེ་གི་ནང་རྒྱ་གར་དང་བལ་ཡུལ། ཁ་ན་ཌ་བཅས་ནས་ ཁྱིམ་རྩེད་འགྲན་རུ་ཁག་10་གིས་མཉམ་ཞུགས་བྱས་པའི་གྲས་སུ། བོད་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོ་གི་རུ་ཁག་ཅིག་ཀྱང་ཡོད་པ་རེད། ཐེངས་དང་པོ་གི་མཐའ་མ་གི་འགྲན་རྩེད་དེ་བཞིན་སྒང་ཏོག་དང་མོན་གྷོ་བདེ་གླིང་རུ་ཁག་བར་འགྲན་རྩེད་བྱས་ནས། མོན་གྷོ་བདེ་གླིང་རྐང་རྩེད་སྤོ་ལོ་གི་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད་འདུག། And here is the referee's whistle of the last match. Mongod won by 2 to 0, and Mongod fans celebrating. དེ་ཡང་འགྲན་བསྡུར་ཐེངས་24་པ་དེའི་སྐོར་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་དོན་དུ། རྒྱལ་ཡུམ་ཆེན་མོ་ཀིརྟི་བུ་ལེགས་ཀྱི་ད་གསེར་གྱི་གཟེངས་རྟགས་འདི་ཐེངས་མ་24་པ་དེ་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་ལ། ད་ཐེངས་ཉིན་གཅིག་རིང་ལ་ད་ཚེས་3་པའི་ཚེས་31་ནས་ད་ལྟ་བར་དུ་ཉིན་11་རིང་ལ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་རུ་ཁག་བར་19་བར་ལ་ང་ཚོ་འདུག་འགྲན་བསྡུར་བྱས་རྗེས་ཨ་ནི་རིམ་པ་དང་པོ་གཉིས་པ་གསུམ་པ་འདུག་སེ་ཕྱིན་རྗེས་ཨ་ནི་མཐའ་མ་དེ་ད་ལྟའི་དེ་རིང་གི་ཉིན་མོ་དེ་ད་འདུག་སེ་ཁོ་རང་ཚོ་མོན་གྷོ་འདོད་རྒུ་གླིང་དང་སྒང་ཏོག་གི་རུ་ཁག་བར་ལ་འདུག་སེ་རྗེས་ཨ་ནི་དེ་རིང་རྩེད་འགྲན་གྱི་མཐའ་མ་དེ་མོན་གྷོ་འདོད་རྒུ་གླིང་ལ་ཐོབ་པ་དེ་འདྲ་བྱུང་སོང་། ད་དེ་བྱེད་སྟངས་ཀྱི་རྩེད་མོ་གི་ད་ཚད་དེ་ནི་ཁ་སང་འགྲོ་སྟངས་འདི་བྱས་ནས་ཡག་པོ་ཞིག་བྱུང་སོང་བསམ་པ་འདྲ་ཞིག་འདུག་ལགས། ད་ལོ་གི་རྐང་རྩེད་སྤོ་ལོ་གི་རྒྱལ་ཁ་ཨང་དང་པོ་ཐོབ་མཁན་ལ་གསེར་གྱི་བུམ་པ་གི་གཟེངས་རྟགས་དང་། རྒྱ་གར་གྱི་སྒོར་མོ་རུ་པི་120,000་དང་200,000་ཐོབ་ཡོད་པ་དང་། གཉིས་པ་ལ་རྒྱ་གར་གྱི་སྒོར་མོ་རུ་པི་808,000་ཐོབ་ཡོད་པ་རེད། མཐའ་མ་གི་རྩེད་འགྲན་མཛད་སྒོ་གི་སྐུ་མགྲོན་གཙོ་བོ་བོད་མི་གི་སྒྲིག་འཛུགས་ཀྱི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་ཨ་ཤིས་ར་དི་ལགས་གཉིས་གཙོས་དགེ་འདུན་ཁག་གི་མཁན་བླ་དང་སློབ་གྲྭ་ཁག་གི་སློབ་སྤྱི་སློབ་ཕྲུག་དང་མི་མང་བཅས་ཁྱོན་མི་གྲངས་6000་ལྷག་འདུ་འཛོམས་ཁྲོད་རྩེད་འགྲན་བྱས་པ་རེད། རྩེད་འགྲན་དེ་བཞིན་རེས་སྐོར་ལམ་ལུགས་དང་ཕམ་རིམ་བཞིན་ཚུལ་མཐུན་ལམ་ལུགས་ཞེས་པའི་ཐོག་ནས་རྩེད་འགྲན་བྱས་པ་དང་། རུ་ཁག་རེ་ལ་ཉུང་མཐར་རྩེད་འགྲན་ཐེངས་གཉིས་རེ་གི་གོ་སྐབས་སྤྲད་ནས་རྒྱལ་ཁ་ཐོབ་མཁན་རྣམས་རིམ་པས་འགྲན་བསྡུར་རིམ་པ་གོང་མ་ལ་རྩེད་འགྲན་བྱས་ནས་མཐར་རྩེ་ཕུད་རུ་ཁག་གཉིས་ལས་མེད་པ་དེ་འགྲན་རྩེད་ཀྱི་མཐའ་མ་གི་རྒྱལ་ཁ་དེ་གཏན་འཁེལ་གནང་ཡོད་པ་རེད། རྩེད་འགྲན་ཆ་ཚང་ཧ་ཅང་སྟབས་བདེ་པོ་གི་ངང་ནས་དྲ་རྒྱ་གི་བརྒྱུད་ལམ་ཁག་ཅིག་དང་ལྷག་པར་དུ་ཡུ་ཊུབ་ཐོག་ནས་ཐད་ཀར་ལྟ་ཐུབ་ཀྱི་འདུག། བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་མ་འོངས་དེའི་སྐོར་གྱི་འཕྲུལ་ཆས་ལག་རྩལ་ཡར་རྒྱས་གོང་མཐོར་དང་དེ་བཞིན་རྩེད་མོ་དེ་གི་རིགས་ཀྱི་མཐུན་རྐྱེན་རོགས་རམ་གང་ཅི་འོག་གི་ཐད་ལ་བོད་མི་མི་རེ་ངོ་རེ་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་སོང་། ཚོ་2016་ནས་ང་ཚོ་འདུག་འགོ་བཙུགས་རྗེས་ད་དེ་འདྲ་འཕྲུལ་ཆས་དེ་ཚོ་གང་ལྟར་ལའིབ་སི་ཊི་རི་མིང་བྱས་ཏེ་ཐད་གཏོང་གི་ད་ང་ཚོ་གི་དེ་འགོ་བཙུགས་རྗེས་ད་ལོ་ད་རེས་གསུམ་པ་དེ་ཆགས་བསྡད་ཡོད་རེད། ང་ཚོ་འདི་ཐོག་ལ་ཡ་འགྲོ་སོང་ཧ་ལམ་ཁ་ཨོ་སི་ཞིག་འགྲོ་སོང་མང་པོ་ཞིག་བཏང་བསྡད་ཀྱི་ཡོད། ག་ཚོད་ན་ཅ་ལག་ཆུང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 ་ལ་རྒྱ་གར་ལ་ཉོ་དགོས་སམ་འབུམ་1་ལྷག་ཙམ་དེ་འདྲ་གནས་ཀྱི་འདུག། ཨ་ནི་པར་ཆས་དེ་ཚོ་ཡ་གོང་ཆེན་པོ་དེ་འདྲ་སོང་ཙང་ད་དེ་འདྲ་ང་ཚོ་ལ་དཀའ་ངལ་དེ་ད་ལྟ་གཅིག་གི་པར་རྒྱག་ཡས་ཀྱི་འཕྲུལ་ཆས་པར་ཆས་དེ་ཚོ་ལ་གོང་ཆེན་པོ་ཞིག་ང་ཚོ་ཉོ་མ་ཐུབ་པའི་ད་ལྟ་དེ་འདྲ་ཞིག་ནས་མ་ཁ་ཤས་ཅིག་ང་ཚོ་མི་ལ་གཡར། ད་གཉིས་གསུམ་ཅིག་ང་རང་ཚོ་ཉོས། ད་འདི་ནས་འཕྲུལ་ཆས་ཤུགས་ཆེ་ང་རང་ཚོ་བོད་རྒྱལ་ཡོངས་རྩེད་རིགས་ལ་མི་ཤེས་ད་ཡོད་མ་དེ་འདྲ་པོ་འདུག། ད་རྒྱ་གར་ནང་ལ་འཕྲུལ་ཆས་དེ་འདྲ་ཡོད་མ་རེད། རྩེད་མོ་རྩེ་བ་ནང་ལ་ལའིབ་སི་ཊི་རི་མིང་ལ་དེ་ང་ཚོ་ཐད་གཏོང་བྱེད་མཁན་ཕལ་ཆེར་དཀོན་པོ་རེད། ཅིག་གཞུང་གི་ཆེ་ཁག་ཅིག་ཡོད་ན་མ་ཤེས་ར། ཀི་ལབ་ཆེན་པོ་དེ་ཚོ་ལ་དེ་འདྲ་རྒྱུན་ནས་ཡོད་མ། ད་ང་ཚོ་བོད་པའི་ནང་ལ་ཅིག་ལའིབ་སི་ཊི་རི་མིང་གི་ཅ་ལག་ལས་ཀ་བྱེད་མཁན་ང་ཚོ་གཙོ་བོ་དེ་ང་ཚོ་དགའ་ལྡན་ཕོ་བྲང་གོང་ས་མཆོག་གི་དེ་ཡོད་རེད། ད་བོད་གཞུང་གི་ཊི་བེཊ་དེ་ཅིག་ཡོད་རེད། མ་གཞན་པ་ཁྱོན་ནས་ཡོད་མ། བོད་རྒྱལ་ཡོངས་རྩེད་རིགས་ཀྱི་དེ་རིམ་པ་གསུམ་པ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་འདི་ཐོག་ལ་ཡ་ང་ཚོ་ད་ད་ལྟ་གཞུག་མ་ཡར་རྒྱས་བཏང་ཡ་ལ་ད་ལྟ་ཅིག་གཟིགས་པོ་གཟིགས་མཁན་མང་པོ་ཅིག་གིས་ཅིག་ག་སྐོར་ལ་སི་ལོ་མོ་ཤན་ལ་ཨིན་སྐད་དུ་གསུང་གི་ད་བ་ཏུ་ཡ་ཡོད་དང་རང་རི་ཀེབ་ད་ཅིག་དཀའ་ངལ་ཆེན་སོང་ན་དེ་ཚོ་རི་ཀེབ་ལ་ནི་མགོ་ནས་ཡང་བསྐྱར་ལྟ་ཡ་ཡོད་པ། དེ་འདྲས་བྱས་བཟོ་ཡས་ཀྱི་འཆར་གཞི་བཏིང་གི་ཡོད། ད་ཡིན་ནའི་དེ་ཚོ་ཐོག་ལ་དཔལ་འབྱོར་དགོས་ཀྱི་ཡོད་རེད། རྩེད་མོ་རྩེ་ཡས་ཐོག་ལ་དཔལ་འབྱོར་ཤུགས་ཆེན་པོ་ཞིག་དགོས་ཀྱི་འདུག། ང་ཚོ་དེ་འདྲའི་ཐོག་ལ་རོགས་སྐྱོར་ཞུ་ཡས་ལ་ང་ཚོ་གི་སློང་གི་ཡིན། ཡང་དེ་འདྲའི་ཐོག་ལ་ཡང་ང་རང་ཚོ་བོད་མི་གཅིག་རྣམ་པའི་ཚང་མས་ཀྱིས་ང་ཚོ་ལ་ཕྱག་རོགས་གནང་བྱས་ཞལ་འདེབས་གནང་ཡ་ལ་འདི་འདྲ་བྱུང་ན་ཕན་ཐོགས་པོ་ཡོང་ས་རེད་ལགས། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་རྩེད་འགྲན་དེ་ནི་གཙོ་བོ་བོད་མི་གི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་དམ་པ་དེ་ཉིད་རྗེས་དྲན་ཞུ་ཆེད་དུ། སྤྱི་ལོ་1984་ནས་ཐོག་མར་བོད་ཁྱིམ་གྱི་ལས་བྱེད་ཇོ་བོ་ཚེ་རིང་ཞེས་པ་གཙོས་པའི་མི་སྒེར་ཁག་ཅིག་གིས་དབུ་ཚུགས་ཡོད་པ་དང་། དེ་ནས་ཆོལ་ཁ་གསུམ་གྱི་སྐྱིད་སྡུག་ཚོགས་པ་ལ་ཕུལ་ནས་ཚོགས་པ་དེ་གིས་ལོ་མང་གོ་སྒྲིག་ཞུས་ཐོག་ནས་བཀའ་རྒྱ་ལ་རྒྱུན་སྐྱོང་གནང་ཐུབ་མེད་པ་ཆགས་ནའང་། སྐུ་འོག་གི་ཇོ་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གི་ཐུགས་ཁུར་རྒྱབ་སྐྱོར་འོག་སྤྱི་ལོ་2002་ནས་རྩེད་འགྲན་དེ་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་གཙོ་འགན་འོག་ལོ་ལྟར་བཙན་བྱོལ་བོད་མི་གི་ས་གནས་ཁག་འདྲ་མིན་ནང་གོ་སྒྲིག་ཞུ་བཞིན་ཡོད་པ་རེད། ང་ཚོ་ཅིག་གི་བོད་མི་སྤྱི་ལ་ད་ཅིག་ག་སོགས་རེད། ང་ཚོའི་གི་ཅིག་རེ་ས་རེད། ང་ཚོའི་གི་ཁོག་པའི་སྙིང་དང་མིག་གི་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རེད། ཁོ་རང་གནང་མཁན་དེ་ང་ཚོ་ ཡུམ་དམ་པ་བདེ་སྐྱིད་ཚེ་རིང་ལགས་ཁོ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་མི་སྤྱི་ལ་དེ་འདྲའི་གི་ཨིན་སྐད་དུ་མཚོན་ན་ཇི་ཝེལ། ཨ་ནི་བོད་སྐད་གསུངས་ན་ཡིད་བཞིན་ནོར་བུ་འདི་འདྲས་ཀྱི་ང་ཚོ་རག་པ་དེ་གནང་བ་དེ་ཁོ་རང་གི་ཡུམ་ཁོ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བྱུང་བ་རེད། ཁོ་རང་ཡིན་ན་སྐུ་མདུན་ག་དུས་ནས་གསུང་གི་ཡོད་རེད། སྐུ་མདུན་གྱི་བྱམས་བརྩེ་གི་ག་རེ་ཟེར་དགོས་རེད། སློབ་སྦྱོང་དང་བྱམས་བརྩེ་གི་སློབ་སྦྱོང་དང་པོ་དེ་ཁོ་རང་གི་ཨ་མ་ལགས་ཀྱི་བརྒྱུད་ནས་དེ་འདྲས་ཅིག་ཤེས་པ་དེ་བྱུང་བ་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་དེ་འདྲས་ཅིག་སྐུ་མདུན་གྱིས་ཡང་ནས་གསུང་གི་ཡོད་རེད། ད་ང་ཚོ་གི་བོད་མི་སྤྱི་ལ་བཀའ་དྲིན་རྗེས་དྲན་རང་གི་ཆེད་དུ་ནི། ད་ག་གོ་ལེ་དེ་སྔོན་མ་དེ་འདྲའི་གོ་སྒྲིག་ཞུས་ཡོད་རེད་བ་ལོ། ལགས་སོ། དེ་ནི་ང་ཚོ་གི་གཞོན་སྐྱེས་ཚོ་ལ་འདི་རང་བརྒྱུད་ནས་ད་བོད་མི་ཚོ་གི་ཅིག་རྣམ་དཔྱོད་རེད། བོད་མི་ཚོ་གི་རིག་གཞུང་རེད། བོད་མི་ཚོ་གི་ཅིག་ཡང་དེ་ལོ་གཞོན་པ་ཚོ་ལ་ལུས་སྦྱོང་རེད། ད་མང་པོ་ཅིག་ལ་བལྟས་རྗེས་རྩེད་མོ་འདི་གལ་ཆེན་པོ་ཅིག་གཟིགས་རྗེས་འདི་ནས་དུས་སུ་གོ་སྒྲིག་བྱས་ནས་ད་ལྟ་བར་དུ་ད་ལོ་24ཅིག་ཧྲིལ་པོ་འདི་འདྲ་འཁོར་བ་རེད་ལོ། ད་ལྟ་གི་ཆར་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟི་མདོག་རྐང་རྩེད་སྤོ་ལོ་གི་རྩེད་འགྲན་དེ་ནི་བཙན་བྱོལ་ནང་རྐང་རྩེད་སྤོ་ལོ་གི་རྩེད་འགྲན་ཆེ་ཤོས་དང་དམངས་ཚོགས་ཀྱི་དགའ་མོས་ཆེ་ཤོས་གནང་ཡུལ་ཞིག་ཏུ་གྱུར་ཡོད་པ་རེད། ད་ལྟ་ཉི་མ་གཅིག་གི་སྐབས་སུ་ང་ཚོ་ཡེ་ཤུ་བཅས་ཀྱི་རྡ་རམ་ས་ལ་ཐང་ཁེ་ལ་བརྩི་གི་ཡོད་རེད། ད་ཇེ་མཐོ་ཇེ་མཐོ་ཅིག་གི་གཞིས་ཆགས་ཁག་ལ་ཐང་ཁ་ཡར་རྒྱས་ཕྱིན་ནས་ཐང་ཁ་རྒྱ་ཆེ་རུ་ཆེ་རུ་ཕྱིན་ཏེ་ཐང་ཁ་དེ་དག་དཔེ་ཨིན་ཊར་ནེ་ཤ་ནལ་ལེ་ཝེལ་གྱི་གཅིག་པ་ཡོད་པ་ནང་བཞིན་ཐང་ཁ་རྒྱ་ཆེན་པོ་དེ་ནང་ལ་ང་ཚོའི་སྤུ་གུ་ཚོ་གི་སྔོན་མ་ཡིན་སྤུ་དག་འདང་གི་མ་རེད། ཨ་ཚོ་སྤུ་གུ་གོ་ལེ་ཤུགས་སྙོབ་གི་མ་རེད་བསམ་པ་དེ་འདྲའི་མོ་དཀའ་ངལ་མང་པོ་ཡོད། ད་དེང་སང་འདི་འདྲའི་དཀའ་ངལ་རྒྱུན་ནས་ཡོད་མ་རེད། སྤུ་གུ་ཚོ་ཏག་ཏག་རྒྱུག་ཐུབ་ཀྱི་ཡོད་རེད། སྤུ་གུ་ཚོ་མང་པོ་དེ་ག་ཚོད་རེད། རྒྱ་གར་ནང་ལོགས་ལ་ཨའི་ལིག་དང་ཨ་ནི་ཀི་ལབ་ནང་རྒྱུག་དང་རྩེད་འགྲན་བྱེད་མྱོང་མཁན་གྱི་སྤུ་གུ་དཔེ་མང་པོ་ཆགས་བསྡད་ཡོད་རེད། འདི་འདྲའི་གི་ང་ཚོ་དེ་རྒྱལ་ཡོངས་རྩེད་རིགས་ནང་ལ་ཕྲུ་གུ་རྐང་རྩེད་སྤོ་ལོ་ཡོད་ཡོད་ནང་ལ་ཕྲུ་གུ་མང་པོ་ཞིག་འདི་འདྲའི་རང་རྒྱ་གར་གྱི་ཨའི་ལིག་དང་ལིག་ནང་དུས་ལ་ལྟད་མོ་མང་པོ་ནང་ལ་འདི་འདྲའི་འཛུལ་ཞུགས་གནང་བྱས་ཉམས་མྱོང་ཅན་དཔེ་མང་པོ་ཡོད། ན་ནིང་ང་ཚོ་རྒན་ཚོགས་ལ་ཡི་གེ་གྷ་ཝར་ནར་སི་ཀིམ་གྷ་ཝར་ནར་སྐབས་ཀྱི་ཡི་གེ་ང་ཚོ་འཛུལ་ཞུགས་བྱེད་པའི་སྐབས་སུ་ཡང་སྤུ་གུ་གཉིས་གསུམ་ཅིག་ལ་རྒྱ་གར་ཁ་ཆེ་ཁག་ཁ་ཅིག་གིས་ང་ཚོ་གི་སྤུ་གུ་དེ་རང་ང་ཚོ་ལ་དགོས་ཞེས་བྱས་ཁོང་ཚོ་གིས་འདི་འདྲའི་ཆུ་བ་འདི་འདྲའི་ལོ་རྒྱུས་ཡོད་རེད་ལགས། འདི་གི་རྩེད་མོ་བརྒྱུད་རིམ་འདི་འདྲ་ཆ་ཐུབ་པ་ཅིག་དངོས་སུ་ཆགས་པ་དེ་འཛམ་གླིང་སྤྱི་ལ་མཐོང་རྒྱུ་ཡོད་པ་དང་། ལོ་སྔོན་མ་གི་འགྲན་བསྡུར་དེ་རྒྱ་གར་ལྷོ་ཕྱོགས་བོད་མི་གི་གཞིས་ཆགས་ཀོ་ལི་གྷལ་དན་ཏིང་ལན་དུ་ཚུགས་ཡོད་པ་དང་སྐབས་དེར་རུ་ཁག་15ནས་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་སྤྱི་ལོ་2016ལོ་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་གི་རྩེད་འགྲན་ཐེངས་22པ་དེ་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་བདེ་སྐྱིད་གླིང་བོད་མི་གི་གཞིས་ཁོངས་སུ་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་རྒྱ་གར་དང་བལ་ཡུལ་ནང་གི་བོད་པ་གི་གཞིས་ཆགས་དང་ཚོགས་སྐྱིད་ཁག་ནས་ཁྱོན་རྐང་རྩེད་སྤོ་ལོ་གི་རུ་ཁག་11ནས་མཉམ་ཞུགས་གནང་ཡོད་པ་རེད། མ་འོངས་པར་ཚུན་ཆད་ཙམ་ན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་ངོས་ནས་རྒྱལ་ཡུམ་ཆེན་མོ་དྲན་རྟེན་ཆེད་རྩེད་རིགས་གཞན་པའང་གོ་སྒྲིག་ཞུ་འཆར་ཡོད་འདུག་ལ། ཐེངས་རྗེས་མ་གི་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན་བཞུགས་སྒར་རྡ་རམ་ས་ལ་རུ་ཚུགས་འཆར་ཡོད་པ་དང་། རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ལོ་གཉིས་རེའི་བར་དུ་ཚུགས་བཞིན་ཡོད་པ་ལྟར། ད་ལོ་ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ནང་སྤྱི་ཟླ་8པ་གི་ནང་ཚུགས་འཆར་ཡོད་འདུག་ལ། དེ་ནས་ཡང་མ་འོངས་ཡུ་རོབ་ནང་དུའང་ཚུགས་འཆར་ཡོད་པ་རེད། དེ་རིང་གི་ལས་རིམ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ། ང་ཚོ་ཕྱི་མ་གི་ལེ་ཚན་ནང་མཇལ་ཡོང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།